This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2152་རབ་གནས་ཤིང་སྤྲེལ་ལོའི་བོད་ཟླ་དང་པོའི་ཚེས་10་དང་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་9་རེས་གཟའ་ཉི་མ་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་བྱེད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཆེད་ཨོ་སི་ཀྲི་ལི་ཡ་ལྟ་བུའི་རྒྱལ་ཁབ་ཁག་གིས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་གལ་ཆེ་བའི་འབོད་སྐུལ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེ་ནས་ས་གནས་ནས་བཏང་ཡོང་བའི་གནས་ཚུལ་ཞིག་ཡོད། བཙན་བྱོལ་བོད་མི་ཚོས་བོད་ནང་གི་གནས་ཚུལ་རྣམས་དྲན་པ་གི་སྒོ་ནས་ང་ཚོའི་ལས་འགན་ངོ་ཤེས་པ་བྱེད་དགོས་ཞེས། གསུམ་པའི་ཚེས་པ་8་ཀྱི་མཆོད་འབུལ་དུས་དྲན་གྱི་སྟེང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གསུང་གི་འདུག། མཇུག་ཏུ། རྒྱ་ནག་གི་དཔལ་འབྱོར་དམིགས་ཚད་དང་རྒྱལ་སྲུང་འགྲོ་གྲོན་གསལ་བསྒྲགས་སྐོར་དང་། དེ་མིན་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་སོགས་ལ་དཔྱད་བརྗོད་ཀྱི་ལེ་ཚན་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ཐོག་མར་གསར་འགྱུར་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བགྲེས་པོ་རྣམས་དང་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོར་མཇལ་ཁ་བསྩལ་ཡོད་པའི་སྐོར་འདི་གའི་ས་གནས་གསར་འགོད་པས་གནས་ཚུལ་བཏང་ཡོད། ཉེ་ལམ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་རྗེས། བརྟན་བཞུགས་འབུལ་མཁན་གྱི་རྣམ་གྲྭ་ཟུར་པ་རྣམས་ལ་མཇལ་ཁ་སྔོན་སོང་བཞིན། ཕྱི་ཟླ་3་པའི་ཚེས་8་ཉིན་གྱི་སྔ་དྲོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་དང་ཁོ་ཚོའི་ནང་མི་དང་བཅས་པར་མཇལ་ཁ་བསྩལ་གནང་ཡོད་ཅིང་། མཇལ་ཁའི་རྗེས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ལགས་ཀྱིས། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱི་གྲྭ་ཚང་ཡིན་ཞིང་། ཐེངས་འདིའི་མཇལ་ཁའི་ཁྲོད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་རྒན་པ་170་ལྷག་ལ་མཇལ་ཁ་བསྩལ་ཡོད་ལ། འདི་ནི་བསམ་གྱིས་མི་ཁྱབ་པའི་སྐལ་བ་བཟང་བོ་ཞིག་ཡིན་ཞེས་སོགས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། དེ་རིང་འདིར་སྐུ་བཅར་རྣམ་པ་ཚོ་ཕན་བདེ་ལེགས་བཤད་གླིང་གི་གྲྭ་པ་རྒན་པ་170་ཙམ་མཇལ་ཁ་གནང་། སྐུ་པར་བསྒྲོན། དེ་ནས་སྐུ་མདུན་གྱི་གངས་ལྗོངས་ཕན་བདེ་གླིང་སྐུ་མདུན་གྲྭ་ཚང་རེད། ཨ་ནས་ང་ཚོ་ཐག་ཉེ་ཤོས་ཀྱི་གྲྭ་ཚང་ཞིག་རེད། ད་ཚང་མ་ལ་འཚམས་འདྲི་ཡོད་ད་གསུངས་སོང་། བཀའ་དེ་འདྲ་ཞིག་གནང་སོང་། དེ་ནས་ང་ཚོ་དཔེ་མི་སྲིད་པ་སྐལ་བ་བཟང་པོ་བྱུང་སོང་། གཞན་ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱིད་པ་འཆི་མེད་རིག་འཛིན་ལགས་ཀྱིས། ཐེངས་འདིའི་མཇལ་ཁ་དེ་ནི་དམིགས་བསལ་ཟླ་འདིའི་ཚེས་5་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་མཁན་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྒན་པ་ལྷག་འཕྲོ་རྣམས་ལ་མཇལ་ཁ་བསྩལ་གནང་བ་ཞིག་ཡིན་པ་དང་། མཇལ་ཁའི་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམས་ནི་ཚེ་རབས་ནས་ཚེ་རབས་སུ་ལས་དང་སྨོན་ལམ་གྱི་དབང་གིས་ཞབས་ཕྱི་ཞུ་རྒྱུའི་སྐལ་བ་ལྡན་ཡོད་པ་བཞིན། འབྱུང་འགྱུར་ཀྱང་ཚེ་རབས་མང་པོར་རྒྱལ་བའི་ཞབས་ཕྱི་སྒྲུབ་ཐུབ་པའི་ཐུགས་སྨོན་ཡོད་ཅེས་བཀའ་སྩལ་ཡོད་པ་འགྲེལ་བརྗོད་གནང་ཡོད། དཔེར་ན་དགའ་ལྡན་ཕོ་བྲང་ལས་བྱེད་ཚོ་རེད། ཨ་ནི་ད་ཚེ་རབས་ནས་ཚེ་རབས་ནས་སོ་སོའི་སྨོན་ལམ་དང་ལས་ཀྱི་སྨོན་ལམ་དེ་བྱས་བྱས། ཨ་ནི་ཞབས་ཕྱི་ཞུ་ཡས་དེ་དང་། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚེ་རབས་ནས་ཚེ་རབས་ཨ་ནི་བས་དེ་ཕྱག་ལས་ཞུ་ན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ཨ་ནི་ག་ཚོད་ཐུགས་སྨོན་དང་ཐུགས་ཡོད་ཅེས་བཀའ་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་སྔོན་རྒྱ་གར་ལྷོ་ཕྱོགས་ནས་ཕྱིར་བཞུགས་སྒར་དུ་ཆིབས་བསྒྱུར་གནང་བའི་རྗེས། གཟའ་འཁོར་རེ་རེའི་ནང་འཆར་ཅན་དུས་བཅད་ལྟར་ཕྱི་ནང་གི་དད་ལྡན་པ་ཚོར་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཇལ་ཁ་བསྩལ་གནང་གི་ཡོད་པར་བརྟེན། བཞུགས་སྒར་དུ་ད་ལྟ་རྒྱལ་ཁབ་འདྲ་མིན་གྱི་སེར་སྐྱ་ཕོ་མོ་མང་པོ་ཞིག་མཇལ་ཁ་ཞུ་བར་འདུ་བཞིན་ཡོད་འདུག། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་ཆེད། ཨོ་སི་ཀྲི་ལི་ཡ་ལྟ་བུའི་རྒྱལ་ཁབ་ཁག་གིས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་རྒྱུ་ནི་ཧ་ཅང་གལ་ཆེན་ཡིན་སྐོར། ཨོ་སི་ཀྲི་ལི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་གྱིས་འབོད་སྐུལ་གནང་འདུག། ཨོ་སི་ཀྲི་ལི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་ཌེ་ནི་ལ་གྷ་བྷི་ཤན་ལགས་ཀྱིས་དཔྱད་རྩོམ་ཞིག་བྲིས་ཏེ། ཟླ་འདིའི་ཕྱི་ཚེས་6་ཉིན་ABC གསར་འགྱུར་བརྒྱུད་ལམ་དུ་འགོད་སྤེལ་བྱས་པ་དེའི་ནང་དུ། རྒྱ་ནག་གིས་1959་ལོར་བོད་ནང་བཙན་འཛུལ་བྱས་རྗེས། ད་ལོ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུ་གི་ཡོད་མོད། འོན་ཀྱང་བོད་ནང་དུ་ཞི་ཅིན་ཕིང་གི་དྲག་གནོན་འོག་བོད་མི་ཚོས་རང་དབང་སྒེར་ལངས་ཀྱི་དུས་དྲན་དེ་སྲུང་བརྩི་ཞུ་ཐུབ་ཀྱི་མེད་པ་དང་། རྒྱ་ནག་གིས་བོད་དེ་འཛམ་གླིང་དང་ཁ་བྲལ་དུ་གཏོང་རྒྱུའི་འབད་བརྩོན་ཤུགས་ཆེ་རུ་བཏང་སྟེ། དམ་དྲག་ཆེ་བའི་ལྟ་རྟོག་སྟངས་འཛིན་དང་། བོད་ཁུལ་གྱི་སློབ་གྲྭ་ཁག་ནང་བོད་ཀྱི་སྐད་ཡིག་གི་སློབ་ཁྲིད་བཀག་སྡོམ། བོད་མིའི་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། ཆོས་ལུགས་རང་དབང་བཅས་ལ་བཀག་སྡོམ་བྱེད་བཞིན་ཡོད་སྐོར་བཀོད་ཡོད་པ་རེད། ད་དུང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་དུ་བཙན་ཤེད་ཀྱིས་བོད་མི་རྣམས་རྒྱ་མི་རིགས་སུ་བསྒྱུར་ཐབས་དང་། ལྟ་རྟོག་སྟངས་འཛིན་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། རྒྱ་ནག་གཞུང་གི་ཆབ་སྲིད་ལ་དོགས་པ་བྱེད་པའི་རྣམ་པ་གང་རུང་འོག་བོད་མི་རྣམས་འཛིན་བཟུང་བཀག་ཉར་དང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་སོགས་ཀྱི་བྱེད་ཐབས་སྤེལ་བཞིན་ཡོད་སྐོར་ཐེར་འདོན་བྱས་འདུག་ཡང་མུ་མཐུད་རྒྱ་ནག་གིས་བོད་ནང་དུ་དྲག་གནོན་བྱེད་པའི་དམིགས་ཡུལ་ནི། བོད་ཀྱི་རིག་གཞུང་དང་སྐད་ཡིག་མི་རིགས་ཀྱི་ངོ་བོ་བཅས་རྩ་མེད་བཟོ་རྒྱུ་དང་། ཕྱི་ཕྱོགས་ལ་དངོས་ཡོད་གནས་སྟངས་འཁྱོག་བརྗོད་དང་མགོ་སྐོར་གཏོང་ཐབས་བྱེད་ཀྱི་ཡོད། དཔེར་ན། ཕྱི་ལོ་2024་ལོའི་ཟླ་10་པའི་ནང་ཨོ་སི་ཀྲོ་ལི་ཡའི་གཞུང་ཚབ་ཆེན་མོ་སྐོ་ཊི་ཌུ་ཝར་གྱིས་བོད་ནང་འཚམས་གཟིགས་གནང་ཡོད་ནའང་། བོད་ནང་བཀག་སྡོམ་དང་སྟངས་འཛིན་མེད་པའི་ཐོག་ནས་བསྐྱོད་ཐུབ་པ་ཞིག་མེད་པ་ཡིན་ན། ཕྱི་འབྲེལ་འཚམས་གཟིགས་དེ་རིགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་གནས་ཚུལ་དངོས་ཕྱིར་མངོན་ཐུབ་རྒྱུ་མིན་པ་ལས། ད་དུང་རྒྱ་ནག་གཞུང་གི་དྲིལ་བསྒྲགས་ལ་ཞབས་འདེགས་ཞུ་རྒྱུའི་ཉེན་ཁ་ཡོད་སྐོར་འགྲེལ་བརྗོད་བྱས་འདུག་ཐེངས་འདིའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དང་འབྲེལ། ཨོ་སི་ཀྲོ་ལི་ཡའི་གཞུང་ལ་སྐད་ཆ་བཤད་རྒྱུའི་གོ་སྐབས་ཡོད་པ་དང་ཆབས་ཅིག་ཨོ་སི་ཀྲོ་ལི་ཡའི་གཞུང་ཚབ་པ་སྐོ་ཊི་ཌུ་ཝར་ལགས་དང་། ཡང་ན་ཕྱི་སྲིད་དྲུང་ཆེ་ཕེ་ནི་ཝོང་རྣམ་གཉིས་ཀྱིས་བོད་མི་མང་དང་མཉམ་དུ་མངོན་གསལ་དོད་པོའི་སྒོ་ནས་མཇལ་འཕྲད་གནང་བ་ཡིན་ན། དེས་གདུང་སེམས་མཉམ་སྐྱེད་ཀྱི་བརྡ་འཕྲིན་གལ་ཆེན་ཞིག་སྤྲོད་ཐུབ་ཀྱི་རེད། ཅེས་ཀྱང་ཨོ་སི་ཀྲོ་ལི་ཡའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་འགན་འཛིན་ཌེ་ནི་ལ་གྷ་བྷི་ཤན་ལགས་ཀྱིས་ནན་བརྗོད་བྱས་འདུག། གསན་མཁན་རྣམ་པ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། བཙན་བྱོལ་བོད་མི་ཚོས་བོད་ནང་གི་གནས་ཚུལ་རྣམས་དྲན་པའི་སྒོ་ནས་ང་ཚོའི་ལས་འགན་ངོ་ཤེས་པར་བྱེད་དགོས་ཞེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུམ་པའི་ཚེས་8་ཀྱི་དུས་དྲན་མཆོད་འབུལ་སྨོན་ལམ་སྟེང་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་ཀྱི་རྒྱལ་ས་ལྷ་ས་གི་ནང་སྤྱི་ལོ་1987་ནས་89་གི་བར་བོད་མི་ཚོ་གིས་རྒྱ་ནག་གི་བཙན་འཛུལ་དྲག་གནོན་ལ་ངོ་རྒོལ་ལས་འགུལ་རིམ་པར་སྤེལ་བར་བརྟེན་ནས། རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐོ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་སྤྱི་ཁྱབ་དྲུང་ཆེ་ཡིན་སྐབས་ཏེ། སྤྱི་ལོ་1989་གི་ལོར་བོད་ཀྱི་རྒྱལ་ས་ལྷ་ས་གི་ནང་རྒྱ་ནག་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ནས་བོད་མི་གི་སྟེང་དྲག་གནོན་ཚབས་ཆེན་བྱས་ཡོད་པས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་རེའི་འཆར་ཅན་བཞིན། སྤྱི་ཟླ་3་པ་གི་ཚེས་པ་8་གི་ཉིན་ནི་ཉིན་མོ་དེར་དུས་དྲན་མཆོད་འབུལ་གནང་ལམ་ཡོད་པ་བཞིན། འདི་ལོ་ཡང་སྤྱི་ཟླ་3་པ་གི་ཚེས་པ་8་གི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བཀའ་བློན་རྣམ་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་རྒྱུན་ལས་རྣམ་པ་གིས་མཚོན། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་ཞབས་རྣམ་པ་སོགས་ཚང་འཛོམས་ཀྱིས། ཀིརྟི་བྱེས་པ་གྲྭ་ཚང་དང་བཞུགས་སྒར་ཉེ་འཁྲིས་ཀྱི་གྲྭ་བཙུན་སྔགས་གསུམ་དང་མི་མང་བཅས་ལྷན་འཛོམས་གནང་ནས། མཆོད་འབུལ་བསྔོ་སྨོན་རྒྱས་པ་ཟིག་གནང་བ་དང་འབྲེལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། སྐབས་དེ་དུས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་པ་ང་ཚོ་བོད་མི་ཚང་མ་གི་སེམས་ལ་དྲན་དགོས་པ་ཟིག་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པ་གི་སྲིད་བྱུས་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པར་འབད་བརྩོན་ཇི་ལྟར་བྱེད་དགོས་མིན་གྱི་ཐད། ད་ལྟའི་བར་བོད་ནང་གི་བོད་མི་ཚོས་སྲོག་འབེན་ལ་བཙུགས་ནས་ཕྱག་ལས་གནང་བསྡད་ཡོད་ཅིང་། བཙན་བྱོལ་བོད་མི་ཚོ་གིས་བོད་ནང་གི་གནས་ཚུལ་རྣམས་དྲན་པ་གི་སྒོ་ནས། ང་ཚོའི་ལས་འགན་ངོ་ཤེས་པ་བྱེད་དགོས་ཞེས་གསལ་སྟོན་གནང་གི་འདུག། བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་མིའི་གྲངས་ཀ་ཐོག་ནས་ཉུང་ཉུང་རེད། མཐུན་རྐྱེན་དང་གང་ཅི་གི་ཐོག་ནས་ཉུང་ཉུང་རེད། ཨ་ནི་སྐབས་རེ་སྐབས་རེ་གོད་ཆག་དེ་འདྲས་ཡོང་གི་ཡོད་རེད། བར་ཆད་དེ་འདྲས་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་སྟོན་ཤར་བསྐྱོད་ཀྱི་འོག་ནས་ཨ་ནི་ཅིག་བོད་སྤྱི་པའི་ལས་དོན་སྒྲུབ་ཡ་ལ་ཡ་ད་གང་ཐུབ་ཅི་ཐུབ་ཅིག་རྒྱལ་སྤྱིའི་གི་གནས་སྟངས་ཀྱི་འོག་ནས། ཨ་ནི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་འདི་དེ་ཚོ་ཞུ་ཡག་གི་ཆེད་དུ་ད་རིང་གི་ཉིན་མོ་འདི་ཨ་ནི་ད་1989་ལོ་ལ་ཡ་གནས་ཚུལ་བྱུང་བ་དེ་དྲན་གསོ་བའི་ཐོག་ནས་ཨ་ནི་དེ་དང་དེའི་རྗེས་འབྲེལ་གྱི་ད་གནས་ཚུལ་མང་པོ་ཞེ་ཅིག་བོད་ནང་ལ་བྱུང་བསྡད་ཡོད་རེད་པ། དེ་ཡིན་དུས་དེ་ཚོ་དྲན་པའི་སྒོ་ནས་ཨ་ནི་ང་རང་ཚོའི་གི་ལས་འགན་དེ་ངོ་ཤེས་པ་བྱེད། ཨ་ནི་བསམ་བློ་གུ་དོག་པོ་མ་བཏང་བ་བྱེད། རྒྱ་ཆེ་ས་ནས་གནས་ཚུལ་ཤེས་པ་བྱེད་བྱེད། ཨ་ནི་བོད་མི་ཚང་མ་ལོ་རྡོག་གཅིག་ཏུ་སྒྲིལ་ནས་ཨ་ནི་བསམ་བློ་བཏང་ཡ་དང་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཞན་ཡང་ཉེ་ལམ་ནས་ཨ་མི་རི་ཁ་གཞུང་གིས་རྒྱལ་སྤྱིའི་ཁྱོན་དུ་ཕྱི་ལ་རོགས་སྐྱོར་བྱེད་རྒྱུ་གནས་སྐབས་མཚམས་བཞག་ནས། ཟླ་བ་3་གི་རིང་བསྐྱར་ཞིབ་དང་དུས་ཡུན་དེའི་ནང་འགྲོ་སོང་བཏང་མི་ཆོག་པ་གི་བཀོད་རྒྱ་བཏང་ཡོད་ཅིང་། ལོ་བསྟར་ཆགས་སུ་ཨ་མི་རི་ཁ་གཞུང་གིས་བོད་མིའི་སྒྲིག་འཛུགས་དང་བོད་མིའི་སྤྱི་ཚོགས་སུ་རོགས་སྐྱོར་གནང་བསྡད་པ་ནི། བཙན་བྱོལ་བོད་མིའི་ནང་ཨ་སྒོར་ས་ཡ་14་ཙམ་བཏང་བསྡད་ཡོད་ལ། ད་ལྟའི་བར་ཨ་མི་རི་ཁ་གཞུང་གིས་བཀོད་ཁྱབ་བཏང་བཞག་པ་གི་ནང་། བོད་མིའི་སྒྲིག་འཛུགས་ལ་བོད་ཀྱི་ཐེབས་རྩ་བརྒྱུད་ནས་ཨ་སྒོར་ས་ཡ་7་རག་ཡོད་པ་དེ་དང་། དེ་མིན་གྱི་ས་ཡ་3་ཅན་ཟིག་དང་ས་ཡ་2་ཅན་ཟིག་བཅས་རོགས་དངུལ་ཨ་སྒོར་ས་ཡ་12་འགག་ཡོད་པ་དང་། སྤྱི་ཟླ་3་པ་གི་ཚེས་པ་7་ཉིན་གྱི་དགོང་མོ་བོད་མིའི་སྒྲིག་འཛུགས་ལ་ལན་གསར་དུ་འབྱོར་བ་གི་ནང་། ཨ་མི་རི་ཁ་གི་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་འོག་ཡོད་པ་གི་མི་འབོར་དང་སྐྱབས་བཅོལ་བ་རྒྱལ་ཁབ་གཞན་གྱི་ནང་གཞིས་སྤོས་བྱེད་མཁན་གྱི་ལས་གཞི་དེར། ལོ་རེར་བལ་པོ་དང་རྒྱ་གར་གྱི་ནང་རོགས་དངུལ་ཨ་སྒོར་ས་ཡ་2་རེ་གནང་གི་ཡོད་པ་དེ། མུ་མཐུད་གནས་ཐུབ་པ་གི་བཀོད་ཁྱབ་འབྱོར་ཡོད་པ་གི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། དངུལ་ཁག་ཅིག་ད་ལོ་ལོ་ནས་བྱས་ནས་ང་ཚོ་ཨ་རིའི་གཞུང་ནས་ཐད་ཀར་ལེན་ཡག་གི་འགོ་བཙུགས་པ་རེད། ནང་སྲིད་ལས་ཁུངས་དང་ཤེས་རིག་ལས་ཁུངས་དང་། འཕྲོད་བསྟེན། ཨ་ནི་དཔལ་འབྱོར་ལས་ཁུངས་དེ་སྔ་ནས་ཡོད་པ་རེད། ཨ་ནི་དེ་གའི་དེ་ཡང་དེ་གའི་དེ་ལས་ད་མཚམས་འཇོག་གི་ཡི་གེ་དེ་འབྱོར་བ་རེད། དེ་ཡིན་དུས་ཙམ་པ་ས་ཡ་7་དེ་དང་ས་ཡ་3་དང་ས་ཡ་2་གཅིག་ས་ཡ་12་དེ་ད་ལྟ་འགག་བསྡད་ཡོད་རེད། ད་མདང་དགོང་མཚན་ལ་ཡང་ཕལ་ཆེར་ཆུ་ཚོད་10་པ་ཙམ་ཅིག་ལ་ང་ཚོ་ཚུར་ལན་འབྱོར་ཡ་དེ། ཕྱི་སྲིད་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་གྱི་འོག་ལ་ཡོད་པའི་གི་ད་ལྟ་Population Refugees Migration PRM་ཟེར་ཡ་དེ་གིས་ང་ཚོ་ལོ་གཅིག་ལ་ཡ་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ས་ཡ་2་ཞིག་གནང་གི་ཡོད་རེད། ད་འདི་མུ་མཐུད་ནས་གནས་ཡག་གི་བཀོད་ཁྱབ་དེ་མདང་དགོང་མཚན་ལ་འབྱོར་སོང་། དེ་ཡིན་དུས་ཙམ་པ་ད་ས་ཡ་2་ཞིག་གནས་ཀྱི་ཡོད། ད་གཞན་པ་དེ་ག་དེ་ང་ཚོས་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ངས་ནམ་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ཡིན་ཤག་བྱས་ནས་ང་ཚོ་བསྡད་ཡ་ཡོད་མ་རེད། རྒྱལ་ཁབ་རེ་རེ་ལ་སྲིད་ཇུས་རེ་རེ་སྒྲིག་ཅིག་བྱས་ཡོང་དུས་ཙམ་པ་དེ་ཚོ་ལ་འགྱུར་བ་རང་བཞིན་གྱིས་ཐེབས་འགྲོ་གི་རེད། བོད་མིའི་སྒྲིག་འཛུགས་ལ་རོགས་དངུལ་མཚམས་འཇོག་གི་གནས་སྟངས་དེས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ལས་ཀར་དོ་ཕོག་མང་བོ་ཟིག་འགྲོ་བསྡད་ཡོད་ན་ཡང་། སྤྱིར་བཏང་སྒྲིག་འཛུགས་དང་གང་ཟག་གཅིག་གི་མི་ཚེ་གི་ནང་བཅས་སུ། བར་ཆད་དང་གདོང་ལེན་བྱེད་དགོས་པ་དེ་འདྲ་ཡོང་ངེས་པ་ཡིན་པ་དང་། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གདོང་ལེན་བྱེད་དགོས་པ་གི་གནས་སྟངས་ཟིག་ཆགས་ཡོད་ཅིང་། དངངས་སྐྲག་བྱེད་དགོས་མེད་པར་བཀའ་ཤག་གི་ནང་གོ་བསྡུར་གྱིས་ཐབས་ཤེས་རིམ་ཐོན་གྱི་འབད་བརྩོན་བྱས་བསྡད་ཡོད་པ་གི་སྐོར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གསལ་འདེབས་གནང་གི་འདུག་ཅིང་། བོད་ཀྱི་རྒྱལ་ས་ལྷ་ས་གི་ནང་སྤྱི་ལོ་1989་གི་ལོར་ངོ་རྒོལ་ཤུགས་ཆེ་བྱུང་བ་ནས་བཟུང་། སྤྱི་ལོ་2008་ལོ་གི་ས་བྱི་ཞི་རྒོལ་ཆེན་མོ་དང་། བོད་ནང་རང་ལུས་མེར་སྲེག་གི་ལས་འགུལ་གྱིས་མཚོན། རྒྱ་ནག་གཞུང་ལ་བོད་མིའི་ངོ་རྒོལ་ལས་འགུལ་རྒྱུན་ཆད་མེད་པར་བྱུང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རིའི་དམག་མི་གསུམ་གྱིས་གསང་བའི་གནས་ཚུལ་རྐུ་འཁྱེར་གྱིས་རྒྱ་ནག་ལ་མཁོ་སྤྲོད་བྱས་པའི་ཉེས་འཛུགས་བྱས་འདུག། ཨ་མི་རི་ཀའི་མངའ་སྡེ་ཨོ་རི་གན་དང་ཝ་ཤིན་ཊོན་གཉིས་ནང་རྟེན་གཞི་བྱས་པའི་ཨ་རིའི་དམག་དཔུང་ནང་དངོས་ཟོག་དོ་དམ་བྱེད་མཁན་ཅན་ཀྲའོ་དང་། ཡང་དམག་ཞབས་པ་ལི་ཐེན། དེ་བཞིན་མངའ་ཁུལ་དེའི་ནང་གནས་སྡོད་བྱེད་མཁན་དམག་ཞབས་ཟུར་པ་རོ་ཡུས་ཏུན་བཅས་གསུམ་གྱིས་ཕྱི་ལོ་2021་ལོ་ནས་2024་ལོ་བར་དམག་དོན་དང་འབྲེལ་བའི་ཆེས་གནད་འགག་ཆེ་བའི་གསང་བའི་གནས་ཚུལ་རྐུ་འཁྱེར་གྱིས་རྒྱ་ནག་ལ་བཙོངས་ནས་ཨ་སྒོར་15000་ནས་6500་བར་གལ་གནད་ལ་གཞིགས་པའི་རིན་པ་བླངས་ཡོད་པ་ངོས་ལེན་བྱས་ཡོད་པ་དང་། ཁོ་ཚོ་ཟླ་འདིའི་ཕྱི་ཚེས་6་ཉིན་འཛིན་བཟུང་བཀག་ཉར་བྱས་ཡོད་འདུག། གོང་ཞུས་མངའ་སྡེ་ཨོ་རི་གན་དང་ཝ་ཤིན་ཊོན་མངའ་སྡེའི་སི་ཨ་ཊལ་གཉིས་ནང་རྟེན་གཞི་བྱས་པའི་དམག་སྒར་གྱི་འབྲེལ་ཡོད་དཔོན་རིགས་ཚོས་བྱ་སྤྱོད་འདི་ལྟ་བུ་ནི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་གནོད་སྐྱོན་ཚབས་ཆེན་ཕོག་གཞིར་གྱུར་ཡོད་པ་མ་ཟད། དམག་མིའི་སྒྲིག་འཛུགས་ནང་འཛུལ་ཞུགས་བྱས་པའི་སྐབས་དམ་བཅའ་བཞག་པ་དེར་ཡང་བརྩི་སྲུང་མ་བྱས་པའི་བྱ་སྤྱོད་ཅིག་ཀྱང་རེད་ཅེས་གསུངས་འདུག། ཁོ་ཚོས་གནས་ཚུལ་རྐུ་འཁྱེར་གྱིས་བཙོངས་པ་དེ་དག་ནང་ཤིན་ཏུ་གལ་ཆེ་བའི་ཨ་རིའི་དམག་དོན་གྱི་མེ་ཤུགས་འཕུར་མདེལ་དང་། གཞན་ཡང་ཚོར་བ་རྣོ་བའི་དམག་དོན་གྱི་གསང་བའི་གནས་ཚུལ། དེ་བཞིན་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་གཅོག་རྒྱུའི་ཆེད་དམག་སྦྱོང་བྱེད་བཞིན་པའི་བརྙན་པར་སོགས་ཡོད་པ་མ་ཟད། ད་དུང་མུ་མཐུད་ནས་གནས་ཚུལ་མཁོ་སྤྲོད་བྱེད་རྒྱུའི་འཆར་གཞི་བཏང་ཡོད་པ་སོགས་ཐེར་འདོན་བྱས་ཡོད་པ་རེད། ཉེས་འཛུགས་བྱས་པའི་ཁྲོད། ཁོ་ཚོས་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་མི་སྣ་ཚོར་ཨ་རིའི་དམག་དོན་དང་འབྲེལ་བའི་ཉེན་ཚབས་ཆེ་བའི་གནས་ཚུལ་རྐུ་འཁྱེར་བྱས་ཡོད་པའི་གནད་དོན་མང་དག་ཅིག་ཐེར་འདོན་བྱས་ཡོད་པ་དང་། ཁོ་ཚོའི་ཐོག་ཁྲིམས་བཤེར་བྱེད་རྒྱུ་ཡིན་འདུག། འདི་ལྟ་བུའི་རྒྱ་ནག་ལ་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པའི་གནས་ཚུལ་ཡང་ཡང་བྱུང་ཡོད་ཀྱང་། ད་ཐེངས་ཀྱི་གནས་ཚུལ་འདི་ནི་དམག་དོན་གྱི་གསང་བའི་གནས་ཚུལ་དང་འབྲེལ་བ་ཡོད་པ་ཞིག་ཡིན་འདུག། རྒྱ་ནག་གིས་ཡང་བསྐྱར་ཨ་རིའི་འགོག་སྲུང་བཟོ་ལས་ཁང་མང་པོ་ཞིག་ལ་ཚོང་འབྲེལ་བཀག་སྡོམ་བྱས་འདུག། རྒྱ་ནག་གིས་ཨ་རིའི་བཟོ་ལས་ཁང་25་ལྷག་ལ་ཉོ་ཚོང་བཀག་སྡོམ་བྱས་པ་དང་། དེ་ནི་རྒྱ་ནག་ནང་དཔལ་འབྱོར་གྱི་བྱ་འགུལ་སྤེལ་རྒྱུ་བཀག་སྡོམ་བྱས་པའི་ཨ་རིའི་འགོག་སྲུང་དངོས་རྫས་བཟོ་ལས་ཁང་དག་བཀག་སྡོམ་གྱི་ཐོ་གཞུང་ཇེ་མང་དུ་འགྲོ་བཞིན་པའི་ཁྲོད་ཆེས་གསར་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་གི་ཚོང་དོན་ལས་ཁུངས་ཀྱིས་བདུན་ཕྲག་འདིའི་ནང་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། བཀག་སྡོམ་དེ་ནི་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་སྲུང་སྐྱོབ་ཆེད་ཡིན་ཞེས་བརྗོད་འདུག་ལ། དེས་ད་ལྟའི་ཕྱིར་གཏོང་བྱེད་སྒོ་མཚམས་འཇོག་བྱེད་པ་དང་། ནང་འདྲེན་བཀག་འགོག་བྱེད་པ། ཁེ་ལས་ཁག་གིས་རྒྱ་ནག་ནང་གསར་དུ་མ་རྩ་འཇོག་རྒྱུ་བཀག་འགོག་བྱེད་ཀྱི་ཡོད་འདུག། རྒྱ་ནག་གི་བཀག་སྡོམ་འཁོན་ལན་དེ་ནི་ཨ་རིའི་སྲིད་འཛིན་ཁྲམ་ཕུ་གིས་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་སྒོ་ཁྲལ་སྤར་རྒྱུ་ལག་བསྟར་བྱེད་འགོ་བཙུགས་པའི་སྐབས་སུ་བྱུང་བ་ཞིག་རེད། རྒྱ་ནག་གི་ཐོ་གཞུང་དེའི་ནང་ཨ་རིའི་བཟོ་ལས་ཁང་25་ཙམ་ཚུད་ཡོད་པའི་ནང་ནས། 10་ཡིད་བརྟན་མེད་པའི་ཁེ་ལས་ཐོ་གཞུང་ནང་ཚུད་ཡོད་པ་དང་། 15་ཕྱིར་གཏོང་ཚོད་འཛིན་ཐོ་གཞུང་ནང་ཚུད་ཡོད་འདུག། ཕྱི་ཟླ་དང་པོའི་ནང་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་བཙོངས་རྗེས། རྒྱ་ནག་གིས་ལོ་ཁི་མར་ཐིན་དང་རེ་ཐི་ཨོན་སོགས་ཨ་རིའི་དམག་དོན་དང་དམངས་སྤྱོད་གཉིས་ལྡན་གྱི་བཟོ་ཚོང་ཁང་26གི་དངོས་ཟོག་ཕྱིར་གཏོང་བཀག་སྡོམ་བྱས་ཡོད་པ་རེད། ཉེ་སྔོན་ཆེད་ལས་མཁས་པ་ཚོས་སྒོ་ཁྲལ་གྱི་བྱེད་ཐབས་དེ་དག་གིས་རྒྱ་ནག་དང་ཨ་རི་གཉིས་ཕྱོགས་ཡོངས་ནས་ཚོང་དོན་དམག་འཁྲུག་ནང་ལྷུང་སྲིད་པའི་ཉེན་བརྡ་བཏང་ཡོད་ཅིང་། གཟའ་འཁོར་འདིའི་ནང་རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་སྒོ་ཁྲལ་སྤར་བ་དེའི་ཐད་ཁྲིམས་གཏུག་བྱས་ཡོད་འདུག། གསན་མཁན་རྣམ་པ་ཚོ། ད་དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་དུ། དེང་སྐབས་འཚོགས་བཞིན་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་བ་དང་འབྲེལ་ནས། རྒྱ་ནག་གི་དཔལ་འབྱོར་དམིགས་ཚད་དང་རྒྱལ་སྲུང་འགྲོ་གྲོན་གསལ་བསྒྲགས། དེ་མིན་རྒྱ་ནག་ནང་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པ་སོགས་ཀྱི་ཐད། འབྲེལ་ཡོད་བོད་ཀྱི་སྲིད་དོན་ཉམས་ཞིབ་པ་དང་ལྷན་དུ་ལྕགས་མོ་མཚོས་བགྲོ་གླེང་བྱས་པ་ཞིག་ལ་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་སྐབས་14པའི་ཚོགས་ཐེངས་གསུམ་པ་དང་། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་14པའི་ཚོགས་ཐེངས་གསུམ་པ་གཉིས་ཕྱི་ཟླ་3པའི་ཚེས་4དང་ཚེས་5སོ་སོར་འགོ་བཙུགས་ཡོད་པ་དང་། རེས་གཟའ་ལྷག་པ་སྟེ་ཕྱི་ཚེས་5ཉིན་གྱི་སྔ་དྲོར། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྟེང་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་ལི་ཆང་གིས་སྲིད་གཞུང་གི་ལས་དོན་སྙན་ཞུའི་སྐོར་གཏམ་བཤད་བྱས་ཡོད་པ་རེད། སྤྱིར་བཏང་ཕྱི་ཕྱོགས་ནས་ནམ་རྒྱུན་རྒྱ་ནག་གི་ལོ་རེར་འཚོགས་བཞིན་པའི་ཚོགས་ཆེན་གཉིས་ཟེར་བ་དེ་ནི་ཆབ་སྲིད་ཀྱི་འཁྲབ་སྟོན་ཞིག་དང་། འཇིགས་གཟིགས་ཐབས་མཁས་ཚོགས་འདུ་ཞེས་བརྗོད་བཞིན་ཡོད་ན་ཡང་། མི་རྣམས་ཀྱིས་ཚོགས་འདུ་དེ་བརྒྱུད་ནས་རྒྱ་ནག་གི་སྲིད་ཇུས་ཐད་འགྱུར་བ་ག་འདྲ་འགྲོ་མིན་གྱི་གནས་སྟངས་ཐད་འཚོལ་ཞིབ་བྱེད་བཞིན་ཡོད་ལ། ལྷག་པར་དུ་ད་ལོའི་ཚོགས་འདུ་དེ་ནི་ཨ་རིའི་ཁྲོམ་སྲིད་གཞུང་གིས་རྒྱ་ནག་ནས་ནང་འདྲེན་དངོས་ཟོག་ཐོག་སྒོ་ཁྲལ་འཕར་སྣོན་སྲིད་ཇུས་ལག་བསྟར་བྱེད་ལ་ཉེ་བའི་སྔ་ནུབ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་རྒྱ་ནག་ནང་ཁུལ་གྱི་དཔལ་འབྱོར་གནས་སྟངས་བསྟུད་མར་མར་ཆག་པ། ས་ཁང་ཚོང་ལས་ཀྱི་དཀའ་ཉེན་དང་ལས་ཀ་ཤོར་བའི་གནད་དོན་སོགས་ལ་གདོང་ལེན་བྱེད་དགོས་པའི་སྐབས་འདིར། ད་ལོའི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་སྟེང་ནས་སྲིད་ཇུས་ག་རེ་བསྒྲགས་པ་སོགས་ནི་ཧ་ཅང་གནད་འགག་དང་མི་རྣམས་ཀྱིས་དོ་སྣང་བྱེད་ཡུལ་དུ་ཆགས་ཡོད་པ་རེད། ཡང་རྒྱ་ནག་གི་ཚོགས་ཆེན་གཉིས་དང་འབྲེལ་བའི་ཐད། ད་ལྟ་ཨོ་སི་ཀྲི་ལི་ཡར་གནས་སྡོད་བོད་དང་རྒྱ་ནག་གི་སྐབས་དོན་ཆབ་སྲིད་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ནས། ཞི་ཅིན་ཕིང་གི་སྐད་ཆ་ལུང་འདྲེན་གྱིས་རྒྱ་ནག་གི་དཔལ་འབྱོར་དམིགས་ཚད་དང་། དེ་བཞིན་རྒྱ་ནག་ནང་དཔལ་འབྱོར་གནས་བབ་ཉམས་རྒུད་འགྲོ་བཞིན་པ་གསལ་བོ་ཡིན་པ་སོགས་ཀྱི་ཐད་ལ་དབྱེ་ཞིབ་གནང་བྱུང་། ཨོ་རེད། ད་འདི་གསར་འགྱུར་ཧ་ཅང་གལ་ཆེན་པོ་རེད། ད་ག་རེ་བར་སྐབས་འདི་ཡིན་གྱི་ན་ད་ཨ་རི་ར་རྒྱ་ནག་གི་བར་ར་ད་ཚོང་དོན་གི་རྙོག་དྲ་དེ་ཧ་ཅང་གི་ཛ་དྲག་ཅིག་ཡོང་གི་ཡོད་རེད། ག་རེ་རྣམ་པ་གཅིག་རེད། ད་སྤྱིར་བཏང་གི་ཨ་རིའི་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་གང་ཟེར་གི་ཡོད་རེད། ད་ཞི་ཅིན་ཕིང་གི་གྲོགས་པོ་ཡིན་ཟེར་གི་ཡོད་རེད། ཨ་ར་ད་རིམ་པ་གཉིས་ཁེ་ཚོང་གི་ཁྲལ་དེ་རིམ་པ་གཉིས་སྤར་ར་རེད་བ། བརྒྱ་ཆ་གི་10་20སྤར་བཏང་བ་རེད། དེའི་སྔོན་མོ་ཇོ་བེ་ཏན་སྲིད་གཞུང་གི་བརྒྱ་ཆ་གི་18ཟིག་རྒྱག་གི་ཡོད་རེད། ད་ལྟ་དོན་ངོ་མ་བརྒྱ་ཆ་གི་38ལ་སྤར་རེ་བཞག་པ་རེད། ད་ལྟ་ཧ་ཅང་གི་ཛ་དྲག་རེད། ད་ཨིག་ཧབ་ཇོང་གི་འོག་ནས་ཡིན་གྱི་ན་ད་འདི་རྒྱ་ནག་གི་ད་ལྟ་ད་ཚོགས་ཆེན་གཉིས་ཚོགས་གི་ཡོད་རེད་བ། གཅིག་གི་མྱིང་ང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན། གཅིག་གི་མྱིང་ང་ད་རྒྱལ་ཡོངས་དེ་མི་དམངས་ཆབ་སྲིད་གྲོས་མོལ་ཚོགས་ཆེན་ཨོ་ག་རེད་བ། འོ་ད་དེ་དང་ན་འདི་གི་ཐོག་ན་ལྟ་ས་ཁ་ཤས་ཅིག་ཡོད་གི་བསམ་གི་འདུག་དེ་ཆི། ད་གཙོ་བོ་གཅིག་དེ་དཔལ་འབྱོར་འཕེལ་རྒྱས་གི་དམིགས་ཚད་ཟེར་གོ་ནོ་ད་དེ་བཟུང་ངོ་ག་ད་དཔལ་འབྱོར་འཕེལ་རྒྱས་གི་དམིགས་ཚད་དེ་ཆི་ཟིག་རེད། ད་རྒྱ་ནག་གི་GDP ད་མི་དམངས་གི་ཡོང་སྒོ་གི་དེའི་རིམ་པ་དེ་དམིགས་ཚད་དེ་ཆི་ཟིག་རེད། བརྒྱ་ཆ་5གི་བར་ནས་ཡིན་གྱི་ན་ད་འཕེལ་རྒྱས་དེ་བརྟན་ལྷིང་ཡིན་དེ་ལས་འདུག་རྒྱུ། འོ་ད་དེ་ཡིན་གྱི་ན་དམིགས་འབེན་དེ་བཟུང་ངོ་གི། ད་དེ་ཁོ་གི་ཁར་སང་ཞི་ཅིན་ཕིང་གི་ཆི་ཟིག་གི་ཨ་ཟིག་བཤད་ལོ་ནི་རེད། ད་སྔོན་མ་གི་བཀའ་སྐད་ཆ་གི་ནང་ནས་བཀའ་ཅི་འདི་བཤད་གི་འདུག་བ། ཆོ་ཧ་ཛི་ཀྲོན་པོ་ཨ་རེད་ཟེར། ད་ཧ་ཛི་ཀྲོན་པོ་ཟེར་བཏང་ན་སྔོན་མ་ད་ཆོ་ས་ཁང་གི་ནང་ནས་ཡིན་གྱི་ན་ད་ཧ་གི་གོ་ནོ་དེའི་ཐོག་ནས་ཉ་མྱོང་མཁན་གི་མི་གཅིག་ཡིན་ན་ད་ཧ་ཛི་ད་གི་ཧ་ཛི་ཀྲོན་པོ་ཨ་རེད་ཟེར། མང་ཚོགས་ཚོགས་སྐྱིད་སྡུག་ཟིག་བཤད་གི་འདུག་འོ་དེ་ནས་ཡིན་གྱི་ན་ད་གང་བཤད་གི་ཡོད་རེད། ཡིན་གྱི་ན་ད་ཁེ་ཡིན་གྱི་ན་ད་སྔོན་མ་གི་ཆོ་ད་ག་རེ་ཟེར་གོ་ནི་རེད། མན་ཐུག་ཟེར་ནི་རེད་བ། ད་གི་ཆོ་ད་སློབ་གྲྭ་ཡིན་གྱི་ད་ཙོ་ས་མྱོང་ནི་རེད། ད་གི་ཆོ་ཤི་ད་གོ་རེ་གི་རིགས་གཅིག་རེད་བ། འོ་ད་དེ་ཡིན་གྱི་ན་འཛིན་གྲྭ་དེ་ཡོད་ནི་རེད་ཟེར་གོ་ནོ་ད་དེ་མོ་གི། འོ་གི་ཡིན་གྱི་ན་བཤད་སྟངས་དེ་གཉིས་ཀྱི་ཐོག་ནས་ཡིན་གྱི་ན་ད་ཧ་ཅང་གི་དཔལ་འབྱོར་འདི་ཛ་དྲག་ར་ཡིན་ནས་ཡིན་གྱི་ན་མི་མང་གི་འོ་ག་ཅི་ད་མ་འོངས་པ་གི་འོ་ག་འཚོ་བ་འདི་ག་འདྲ་ཅིག་ག་ཆགས་རྒྱུ་ཡིན་ན་ད་ད་འོ་ག་ཅི་ཧ་ཅང་གི་འོ་ག་ཅི་ཧ་གི་གསལ་བོ་ཅིག་རེད། ད་དེ་ཁོ་གི་ཁར་ཆེ་ཡིན་གྱི་ན་ད་རྒྱལ་ཁབ་ནང་ལོགས་གི་དགོས་མཁོ་གི་ཆེད་ལ་ཡིན་གྱི་ན་ད་འདི་དངུལ་མང་ང་ཟིག་བཏང་ངས་ ཡིན་གྱི་ན་ད་ཅིག་ཁྱོད་ཚོང་དང་ཨ་ནི་ད་ཅིག་ཕྱོགས་གང་ཐད་ལ་རོགས་སྐྱོར་འདྲ་བོ་ཡིན་ན་མ་རེད། ད་དངུལ་འབོར་ཆེན་བཏང་ངས་ད་དེ་ངས་ཕྱི་སོ་གི་ཡིན་གྱི་ན་ད་མ་རྩ་འདི་འཇོག་གི་མེད་ཀྱི། ད་ཚོ་ད་འདི་ཡང་ཅིག་ཚོང་འདྲ་བོ་དེ་མུ་མཐུད་དུ་སྐུལ་འདེད་གཏོང་རྒྱུ་ཟེར་གོ་ནོ། འོ་ད་འདི་མོ་རིམ་པ་གཉིས་པ་ཟིག་ཡིན་གྱི་ན་བཤད་གི་འདུག། དེ་བཞིན་རྒྱ་ནག་གི་སྲིད་བློན་ལི་ཆང་གི་སྲིད་གཞུང་ལས་དོན་སྙན་ཞུའི་ནང་དུ་རྒྱ་ནག་གི་ཕྱི་ལོ་2025་ལོའི་རྒྱལ་ནང་ཐོན་སྐྱེད་སྤྱིའི་ཡོང་འབབ་GDP་གི་དམིགས་ཚད་དེ་5%་ཡས་མས་བཞག་པ་དེ་ན་ནིང་དང་གཅིག་མཚུངས་ཡིན་ཞིང་། དེ་སྔ་ཚང་མའི་ཚོད་དཔག་དང་གཅིག་པ་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་དཔལ་འབྱོར་ཁོར་ཡུག་སྐོར་གླེང་སྐབས་ལི་ཆང་ནས་ཕྱིའི་ཁོར་ཡུག་སྔར་ལས་རྙོག་འཛིང་ཆགས་པ་དང་། སྒོ་ཁྲལ་དགག་ཆ་ཇེ་ཆེར་ཕྱིན་པ་སོགས་རྒྱ་ནག་གི་ཚོང་དོན་དང་ཚན་རྩལ་ཁྱབ་ཁོངས་སུ་སྔར་ལས་ཕོག་ཐུག་འགྲོ་རྒྱུ་དང་། རྒྱ་ནག་ནང་ཁུལ་ནས་འཛད་སྤྱོད་ཤུགས་ཆེར་བྱེད་ཐུབ་ཀྱི་མེད་པ་དང་། མི་མང་གི་ལས་ཞུགས་གནད་དོན་ཐད་གནོན་ཤུགས་ཡོང་གི་ཡོད་པ། ས་གནས་ནོར་སྲིད་ཀྱི་དཀའ་ངལ་སོགས་གནས་སྟངས་མང་བོ་ལྷག་ཡོད་པ་ལ་ངོས་ལེན་བྱས་ཡོད་ཀྱང་། ཡིན་ན་ཡང་ལི་ཆང་ནས་རྒྱ་ནག་ལ་ཚོང་ར་དང་ཐོན་ལས་མ་ལག་དང་ཤེས་འཇོན་ལྡན་པའི་མི་སྣ་བཅས་ཀྱི་ཕྱོགས་ནས་ལེགས་ཆ་ཡོད་པས། རྒྱ་ནག་གི་དཔལ་འབྱོར་རྒྱུན་རིང་ལེགས་པོའི་ཁ་ཕྱོགས་ལ་འགྱུར་བ་གཏོང་རྒྱུ་དང་། དེར་འགྱུར་བ་མེད་པ་བརྗོད་ནས། རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་ནག་མི་མང་ལ་ཚོང་དོན་དམག་འཁྲུག་ལ་གདོང་ལེན་བྱེད་དགོས་ཆགས་ཀྱང་། ཁོ་ཚོས་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་གཏོང་ཐུབ་པར་ཡིད་ཆེས་ཡོད་པའི་རྣམ་འགྱུར་སྟོན་ཐབས་བྱེད་ཀྱི་ཡོད་ཟེར། དེ་བཞིན་བོད་དང་རྒྱ་ནག་གི་སྐབས་དོན་ཆབ་སྲིད་ཉམས་ཞིབ་པ་ལྷ་སྡེ་གནམ་ལོ་ཡག་ལགས་ནས་མུ་མཐུད་དུ། རྒྱ་ནག་གིས་འཕྲུལ་རིག་ལག་རྩལ་ཡར་རྒྱས་ཐད་ཤུགས་སྣོན་བྱེད་རྒྱུ་ནན་བརྗོད་བྱས་པ་བརྗོད་ཀྱི་འདུག། ཨ་ནི་ད་གསུམ་པ་རེད། ད་ལག་རྩལ་གསར་གཏོད་དེ་ད་ལྟ་ཁ་སང་ཞི་ཅིན་ཕིང་གིས་ཡང་བཤད་ཡོད་པ་རེད། ཁྱེད་ཆོ་གི་འཕྲུལ་ཆས་གི་ནང་གི་བྱང་བུ་ད་ཆི་ཟེར་ན་ད་འདི་ཆོ་ཆིབ་སི་ཟེར་གི་བར་བ། ཤིན་ཕིན་ཟེར་གོ་ནོ་ད་ཆི་བྱང་བུ་ཟེར་དང་ན་ཕ་ཁྱེར་འགྲིག་གི་བ། འོ་ད་འདི་བ་ག་རེ་ཆོ་རང་གི་རྒྱལ་ཁབ་གི་གསར་གཏོད་ལས་ནི་ཡིན་ཟེར་གོ་ནོ་ད་འདི་ཧ་ཅང་གི་གནད་འགག་ཅིག་ཆགས་གི་ཡོད་རེད། ད་ཨ་རི་གི་ཡིན་གྱི་ན་ད་འདི་ཚད་མཐོན་པོ་ཡིན་ཨ་ནི་ག་འདི་བཟོ་གོ་འདི་རིག་སྟོབས་འདི་འགོག་གོ་ནོ། འོ་ད་འདི་ཡིན་གྱི་ན་ད་རྒྱབ་ལྗོངས་གི་འོག་ནས་ཡིན་གྱི་ན་ད་འདིའི་ལག་རྩལ་འདི་ཧ་ཅང་གི་མཐོ་རུ་བཏང་གི་ཡིན་པ། འོ་ད་དེ་ཡོད་ག་རེ་ད་ཤུགས་ཆེན་པོ་བྱེད་གི་འདུག། དེ་བཞིན་རྒྱ་ནག་གི་བདེ་འཇགས་སྐོར་གཙོ་བོར་བཟུང་ནས་རྒྱལ་སྲུང་སྐོར་ལ་འགྲོ་གྲོན་གཏོང་རྒྱུ་7.2%་འཕར་ཡོད་པ་སོགས་གསུངས་སོང་། དེ་ནས་ཡིན་གྱི་ན་ད་གི་ཅི་ལྟ་ས་གཞན་པ་ཆེ་ཟིག་ནོ་དེ་ཡིན་གྱི་ན་ད་ཡ་རྒྱལ་ཁབ་གི་བདེ་འཇགས་གི་འཆར་དངུལ་ཟིག་ད་གི་ཆོ་དངུལ་གཏོང་རྒྱུ། ད་རྒྱལ་སྲུང་གི་ཐོག་དངུལ་གཏོང་རྒྱུ། འོ་ད་འདིའི་འོག་ནས་ཡིན་གྱི་ན་ད་རྒྱ་ནག་གཞུང་གི་བརྒྱ་ཆ་གི་7.2་མཐོ་རུ་གཏོང་གི་ཡིན་ཟེར་དང་ད། འོ་དེ་ཤེས་གཏོང་ར་ལོ་ཚིགས་གི་ད་སྔ་ན་ཨ་ཆི་ཁྲ་བོ་གི་དཔལ་འབྱོར་གི་འཕེལ་རྒྱས་གི་དམིགས་ཚད་5%་ཡིན་ནི་རེད། ད་ཡིན་ན་ར་དམག་གི་འགྲོ་སོང་དེ་7.2%་ཡིན་དང་ནི་རེད། དེ་ཤེས་གཏོང་ར་2%ར་གཅིག་གཅིག་ཡར་ཧ་སོང་བ་རེད། ད་འདིའི་ཐོག་ནས་ཡིན་གྱི་ན་ད་གི་དམག་རྒྱག་མི་ཐུབ་རུང་བ་ར་ད་དམག་རྒྱག་རྒྱུ་གི་གྲ་སྒྲིག་དང་། འོ་ད་དེའི་ཡོད་ག་རེ་དེ་ཡིན་གྱི་ན་ཧ་ཅང་གི་ཡོད་ག་རེ། ཡིན་གི་ད་འདི་ཡོད་ག་རེ་གདོང་ལེན་འདྲ་བོ་ཡེད་རྒྱུ་གི་བཟོ་ལྟ་དུ་དོ་གོ་ནོ་ད་དེ་ཧ་ཅང་གི་གསལ་བོ་གཅིག་རེད། དེ་ནས་ཨ་རིའི་སྒོ་ཁྲལ་སྤར་བ་ལ་བརྟེན་ནས་རྒྱ་ནག་གིས་དེར་གདོང་ལེན་མི་བྱེད་རང་བྱེད་ཆགས་པ་སོགས་ལི་ཆང་གི་སྲིད་གཞུང་ལས་དོན་སྙན་ཞུའི་ནང་རྟོགས་ཐུབ་པ་གསུང་གི་འདུག། དེ་ནས་ཡིན་གྱི་ན་ད་ཁིར་ཆོ་བ་གདོང་ང་ཡིན་ན་ད་མི་ལངས་རང་ལངས་ཡིན་ནོ། མི་སྔ་ན་ལྷག་གོ་ནོ་ཨ་རི་གི་སྲིད་ཇུས་རེད། ཨ་རི་གི་སྲིད་ཇུས་གང་རེད། ད་ད་ངས་ད་ད་སྔ་ན་བཤད་ནོ་སྒོ་ཁྲལ་དེ་རིམ་པ་ད་གཉིས་སྤར་བ་རེད། དེ་ཤེས་གཏོང་རེད། ད་ད་38་ལ་སྤར་རེད་དོ་ནི་རེད། ད་ནི་མ་འོངས་པ་ན་ག་ཚོད་སྤར་གི་ན་ད་རུང་ཤེས་ཐུབ་ནི་མ་རེད། དེའི་རྒྱུ་མཚན་གི་དེ་ལ་གདོང་ལེན་ཡེད་སྟངས། འོ་ད་འདི་མོ་ཕྱོགས་ཁ་ཤས་ཅིག་རེད། ཨ་ནི་ཡིན་ན་ད་ཁིར་ཆོ་ད་ལི་ཆང་གི་སྲིད་གཞུང་གི་ག་རེ་ད་གི་སྙན་ཐོ་གི་ནང་གི་ཨེ་ར་དོན་དག་ཆོ་ཡིན་གྱི་ན་ད་གཙོ་བོ་རེད། ད་དེའི་རྒྱུ་མཚན་གི་ཡིན་གྱི་ན་ད་འདི་གཉིས་ཀ་ད་ཁིར་གི་ཚོགས་འདུ་གི་སྒང་གི་ག་རེ་ད་བགྲོ་གླེང་གཙོ་བོ་ཡེད་གོ་ནོ་ར། ཨ་ནི་ཅིག་གི་ད་བགྲོ་གླེང་ཟེར་ན་མ་རེད། འདི་གླེང་གོ་ནོ་ར། ཨ་ནི་ག་རེ་ལི་ཆང་གི་ད་གི་སྲིད་གཞུང་གི་སྙན་ཐོ་གི་ནང་གི་དོན་བོ་ར་ད་འདི་མོ་བོ་ཡིན་ན་ཁག་ཆེ་ཅིག་རེད། ད་དེའི་རྒྱུ་མཚན་གི་ཡིན་གྱི་ན་འདི་ད་ངས་ལོགས་སུ་ག་རེ་ལི་ཆང་གི་དེ་ད་བཤད་མི་དགོས་བསམ་གི་དེ་གཅིག་ཡིན། ཡང་གསར་འགྱུར་བརྒྱུད་ལམ་དུ་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཡང་བསྐྱར་རྒྱ་ནག་གི་ནང་འདྲེན་དངོས་ཟོག་ཐོག་སྒོ་ཁྲལ་འཕར་མ་ལེན་རྒྱུ་བསྒྲགས་པའི་རྗེས་སུ། འཛམ་གླིང་གི་དཔལ་འབྱོར་འཁོར་རྒྱུག་ཆེ་ཤོས་ཡུལ་གྲུ་གཉིས་བར་ཚོང་དོན་དམག་འཁྲུག་རྒྱག་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་མ་ཟད། རྒྱ་ནག་གིས་ལམ་སང་ཨ་མི་རི་ཀར་ཕྱིར་ཚོང་ཞིང་ལས་ཐོན་རྫས་ཐོག་སྒོ་ཁྲལ་10%་ནས་15་སྤར་རྒྱུའི་འཁོན་ལན་སློག་ཡོད་པ་རེད། དེ་མིན་ཨ་མི་རི་ཀའི་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་ཨེག་སི་སྤྱི་ཚོགས་དྲ་རྒྱའི་སྟེང་གལ་ཏེ་དམག་འཁྲུག་དེ་ཨ་རི་དགོས་ཀྱི་ཡོད་ན། སྒོ་ཁྲལ་དམག་འཁྲུག་ཡིན་ན་རེད། ཚོང་དོན་དང་ཡང་ན་རྣམ་པ་གང་རུང་གི་དམག་འཁྲུག་ཡིན་ཡང་ང་ཚོས་གྲ་སྒྲིག་ཨང་གསར་ཡིན་ལ། མཇུག་མཐའི་བར་འཐབ་ཀྱི་ཡིན་ཞེས་རྒྱ་ནག་གཞུང་གི་གསལ་བསྒྲགས་ཁྲོད་ཀྱི་ཚིག་དེ་ལུང་འདྲེན་བྱས་འདུག། གནད་དོན་དབྱེ་ཞིབ་པས་འདི་ནི་ཁྲོམ་གྱིས་ཨ་རིའི་སྲིད་འཛིན་གྱི་འགན་བཞེས་པ་ནས་ད་ལྟའི་བར་རྒྱ་ནག་ཕྱོགས་ནས་ཨ་མི་རི་ཀར་ཆེས་སྨྲ་བརྗོད་བཙན་པོ་ཡིན་པར་ངོས་འཛིན་བྱེད་ཀྱི་འདུག། དེ་བཞིན་ལྷ་སྡེ་གནམ་ལོ་ཡག་ལགས་ནས་མུ་མཐུད་དུ། ཁ་ཉིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་གྲོས་ཚོགས་ནང་ལས་དོན་གྲུབ་འབྲས་ཕྱིར་འབུལ་གསུང་བཤད་སྐབས་རྒྱ་ནག་སྐོར་མངོན་གསལ་དོད་པོས་གླེང་མེད་ཀྱང་། གནད་འགག་གི་ཕྱོགས་གསུམ་བརྗོད་ཡོད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་ནས་རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་ཀྱི་སྐད་ཆར་ཐད་ཀར་ལན་འདེབས་བྱས་མེད་ཀྱང་། རྒྱ་ནག་ཞེས་མིང་བཏོན་མེད་ན་ཡང་། ཨ་མི་རི་ཀས་དམག་རྒྱག་པར་གྲ་སྒྲིག་ཡོད་ཚུལ་བཅར་འདྲི་ཞིག་ཏུ་གླེང་བ་དེ་རྒྱ་ནག་ལ་སྟོན་གྱི་ཡོད་པ་རེད་ཟེར། ཨ་ནི་ཡིན་གྱི་ན་ད་དེ་ག་ནང་བཞིན་ད་ཁ་རྩང་ཌོ་ནལ་ཊམ་ཕུ་གི་ཨ་རི་གི་གྲོས་ཚོགས་ཀྱི་ནང་གི་གཏམ་བཤད་ཐོག་མ་དེ་ཡིན་རེད། ད་དེའི་ནང་ནས་རྒྱ་ནག་ཕྱོགས་གསུམ་ན་གླེང་ཡོད་རེད། གཅིག་དེ་འདི་གི་ཕྱོགས་མཚོ་ཐོག་གི་ཕ་ན་མ་གི་བཀའ་རེད། དེ་གི་ཕྱོགས་མཚོ་ལམ་དུ་རྒྱ་ནག་ལ་བྱ་གི་མིན་ཟེར་དུ་ལེན་གི་ཡིན་ཟེར་གོ་ནོ་དེའི་སྐབས་དེ་རྒྱ་ནག་གཅིག་གླེང་ཡོད་རེད། གཉིས་པ་དེ་བཀའ་རེད། གང་གླེང་ཡོད་རེད། ད་གི་ཁྲལ་སྤར་རྒྱུ་གི་རིམ་པ། འོ་ད་གི་ཡིན་གྱི་ན་བཀའ་རེད། དེ་གཅིག་རེད། ཨ་ནི་ཡིན་གྱི་ན་ད་ལྷག་པར་དུ་གསུམ་པ་བཀའ་ད་ལྟ་དེ་ཁ་རྩང་ཡིན་གྱི་ན་ད་ཀིར་གི་ཨ་ནག་གི་ཡང་གཅིག་གི་བཀའ་རེད། ཞིབ་འཇུག་གི་ནང་ཡང་གཅིག་ཨ་རི་བཀའ་རེད། དམག་རྒྱག་ན་ཁོང་ཅིག་ཅིག་རྒྱག་ཐུབ་མདོག་མདོག་གི་དེ་མོ་ཟིག་བཤད་གི་ཡོད་རེད། ད་དེ་ད་ནང་ཨ་རི་གི་རྒྱལ་སྲུང་ཡིན་གི་ཡིན་ན་ད་ཁ་ས་ཡི་རྒྱ་ནག་ཟིག་བཤད་མ་སོང་ར། ཨ་ནི་བཀའ་རེད། ཨ་ནག་ཨ་རི་ལ་ད་དམག་རྒྱག་རྒྱུ་ཅང་ཅིག་ཨང་གསར་ཡོད་ཟེར་གོ་ནོ། ད་འདི་མོ་ཡིན་གྱི་ན་ཟིག་གི་ཛ་དྲག་གི་གནས་སྐབས་ཅིག་ཐུག་གི་འདུག། ད་འདི་གི་ད་སྤྱིར་བཏང་གི་ཚོགས་འདུ་གི་ཡོང་སྟངས་ར་རྒྱབ་ལྗོངས་འདི་འདྲ་ཅིག་རེད་བསམ་གི་འདུག། དེ་བཞིན་ད་ལོ་རྒྱ་ནག་གི་དཔལ་འབྱོར་དམིགས་ཚད་5%འགྲུབ་མིན་ཐད་འབྲེལ་ཡོད་ཆེད་མཁས་པ་ཚོས་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། ན་ནིང་ལོར་རྒྱ་ནག་གི་སྡོད་དམངས་ཀྱི་འཛད་སྤྱོད་རིན་གོང་བརྒྱ་ཆའི་སྐོར་ཐིག་ར་གྲངས་ཆུང་2ལས་འཕར་མེད་ཀྱང་། སྤྱི་ཁོག་དཔལ་འབྱོར་གྱི་ཆ་ནས་བཤད་ན། རྒྱུ་དངུལ་ཉུང་གཏོང་གི་གནས་སྟངས་འོག་ཏུ་རྒྱ་ནག་ནང་ཁུལ་དུ་དགོས་མཁོ་ཚབས་ཆེན་འདང་ངེས་མེད་པ་དང་། གནས་སྟངས་དེའི་འོག་ནད་ལ་གཞིགས་ནས་སྨན་སྟེར་བའི་ཐབས་ཇུས་ལེགས་ཤོས་ནི། མི་མང་ལ་རོགས་པ་བྱས་ནས་ས་ཁང་རིན་གོང་མར་ཆག་པ་དེ་འགོག་ཐབས་དང་། ལས་ཤོར་གནས་སྟངས་ཚབས་ཆེན་ཡིན་པའི་ཁེ་ལས་ཁག་གི་འགན་ཇེ་ཆེར་འགྲོ་བཞིན་པ་ལ་ཇི་ལྟར་གདོང་ལེན་བྱེད་ཕྱོགས་ཐད་ཡིན་ཡང་། སྲིད་གཞུང་གི་ལས་དོན་སྙན་ཞུའི་ནང་དེའི་སྐོར་ཚིག་གཅིག་ཀྱང་གླེང་མེད་པ་དཔལ་འབྱོར་ཆེད་མཁས་པ་ཚོས་བརྗོད་ཀྱི་འདུག། ཉེ་བའི་ཟླ་ཤས་རིང་ཞི་ཅིན་ཕིན་དང་རྒྱ་ནག་གི་ངོས་ནས་ཨ་རིའི་ཚོང་དོན་དང་རིག་གཞུང་ལས་རིགས་ཀྱི་མི་སྣ་དང་མཉམ་དུ་གླེང་མོལ་དུས་སུ། ཐེངས་མང་པོར་རྒྱ་ནག་དང་ཨ་རིའི་འབྲེལ་ལམ་ཛ་དྲག་དེ་ཞི་འཇམ་དུ་གཏོང་བའི་འདོད་པ་ཡོད་པའི་རྣམ་འགྱུར་བསྟན་ཡོད་ན་ཡང་། ཁྲོམ་གཞུང་གིས་ཉེ་ཆར་སྒོ་ཁྲལ་སྤར་ཆ་སོགས་ཀྱི་ཐབས་ཇུས་ལས་ཨ་རིའི་ཕྱོགས་ནས་ཨ་རི་དང་རྒྱ་ནག་གི་ཚོང་དོན་དམག་འཁྲུག་དེ་ལམ་སང་ཞི་འཇམ་གཏོང་བར་བྲེལ་བ་བྱེད་ཀྱི་མེད་ཟེར། དེ་བཞིན་རྒྱུས་ཡོད་མི་སྣས་བརྗོད་ན། ཁྲོམ་གྱིས་ཕྱི་ཟླ་2པའི་ཚེས་འགོ་ནས་རྒྱ་ནག་གི་དངོས་ཟོག་ཐོག་སྒོ་ཁྲལ་10%འཕར་མ་ལེན་རྒྱུའི་གསལ་བསྒྲགས་བྱས་པ་ནས་བཟུང་། རྒྱ་ནག་གིས་ཁྲོམ་གྱི་དཔོན་རིགས་དང་གྲོས་མོལ་གྱི་ལམ་ཁ་བཙལ་ནས་ཚོང་འབྲེལ་ཐད་གྲོས་བསྡུར་རྒྱ་ཁྱབ་ཡོང་བར་སྐུལ་འདེད་བྱེད་བཞིན་ཡོད་ཀྱང་། ཁྲོམ་ནས་ཉེ་ཆར་རྒྱ་ནག་གི་དངོས་ཟོག་ཐོག་10%གི་སྒོ་ཁྲལ་འཕར་མ་ལེན་རྒྱུའི་གསལ་བསྒྲགས་བྱས་པ་དེས། ཨ་རི་དང་རྒྱ་ནག་བར་གྱི་གྲོས་མོལ་ཐབས་ཇུས་དེ་སྔར་ལས་ལྷག་པར་རྙོག་འཛིང་ཅན་དུ་འགྲོ་བཞིན་ཡོད་པ་བརྗོད་ཀྱི་འདུག། གསན་མཁན་རྣམ་པ། དེ་རིང་གི་ལས་རིམ་གཏོང་མཚམས་འདི་ནས་འཇོག་རྗེས། ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ལེ་ཚན་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།